ཡ་མི་མང་ཚང་མ་བཀྲ་ཤིས་བདེ་ལེགས། ད་ཡང་ཆུ་འཕྲོ་བརླག་རེད་དོ། དེ་རིང་ང་ཚོ་རི་ལ་འགྲོ་གི་ཡོད་ལ། ད་ག་བ་འཕྲོ་བརླག་ཡོད་ན་ཧ་གོ་མིན། ད་རི་ལ་འགྲོ་གི་ཡོད་ལ། འོ་འདིར་ད་དེ་སྤེན་པ་ལ་ཡོད་དེ་བདེན་པ་རེད། ད་ང་ཚོ་ད་རེས་ཡར་རི་ལ་འགྲོ་ཡིན། ཧབ་ཏ་གཉིས་གཉིས་ལ་ཚར་གཅིག་འགྲོ་ཡིན་རོ། འོ་དེ་དུས་སེམས་ཅན་གྱི་ལྕགས་མི་འདུག་རྒྱ་གར་གྱི་དེ་ནི་རྒྱ་གར་འགྲོ་གི་འདུག་ཤིང་འགྲོ་ག་བམ་བུ་དེ་འདྲ་འགྲོ་ག་འགྲོ་གི་འདུག་དེ་ཚོ་གི་ལྕགས་བཞག་ད་ད་རིང་ག་རེ་ཡིན་མེད་ཅིག་ལྟ་འགྲོ་ཡིན་རོ། ཕལ་ཆེར་ཁ་སང་ཉིན་གུང་རྒྱབ་ནས་ཆུ་མེད་པ་ཆགས་སོང་རོ། ཉིན་གུང་དེ་བ་མེད་པ་ཆགས་ན་ཨ་ནི་མི་འགྲོ་དུས་ཀྱི་མིག་དེ་ཚོ་ཕིག་གི་འདུག་ཨ་ནི་འདི་ནི་ཨ་ནི་སྟོན་གི་སྟོན་གི་ཞིག་གོ། འོ་ལགས་སོ། ད། ཡ་ད་ང་ཡི་རི་ལ་ཡ་འགྲོ་གི་ཡོད་ད། ད་ལུང་པ་ལུང་པ་རྒྱག་ད། ད་ཁ་སང་འདི་བ་ལ་འདི་མེད་པ་ག་རེ། ཤིང་ནགས་པུ་ར་བཀབ་མིན་པ། ད་ད་ལྟ་དེ། ཁ་སང་ནི་ཆར་པ་རྒྱག་རྒྱག་དེ་རོ་ཤིང་ནགས་པུ་ར་དེ། རྩྭ་སྐྱེས་ཆེ་ངའི་པུ་ར་ཟུར་ནས། རྩྭ་ཤི་མ་ཤི་སྐྱེས། ད་ང་ཚོ་པའིབ་ཅིག་དེ་ལ་སྦས་བཞག་ཡོད་རེད། ཁ་སང་། དེ་པའིབ་དེ་འཁྱེར་དགོས་ཡ། ང་ཚོ་ཀབ་ལ་བཟོས་དགོས་ར། ད་ང་ཚོ་འདི་ནས་ཡར་འགྲོ་དགོས་རེད་ད། ད་ཆུ་སྒང་འདི་བ་ལ་ཆགས་ཡོད་ན་ཡང་ངེད་ཀྱི་ཆུ་ཆེ་ལས་གང་ཡིན་མིན་སྟོན་གི་སྟོན་གི་བྱེད་དགོས། ད་དེ། ད་སྙེ་མ་འདི་ནས་ཡར་ཁ་སང་སྙེ་མ། ད་ཆར་པ་རྒྱག་རོགས་དེ་ཤིང་ནགས་པུ་ར་ཚུ། སེ་མ་པུ་ར་ཕར་ཚུར་སྐྱེས་དེ་དོ། སྐད་རྒྱག་གི་དེ། ཆུ་ཅིག་ལིག་ཞིག་ཡོད་འགྲོ་དུ་ད། ཅིག་ལྟ་བ་ད། ཆུ། དེ། ང་ཚོ་ཆུ་དང་པོ་དེ་དེ། ཆུ་དང་པོ་དེ་དེ་ཆེན་པོ་ཆགས་ཤིག་དེ། ཀྲེང་དང་པོ་བར་དུ་འགྲོ་ཡ་ལ་རོ་ཡ་ཆུ་ག་རེ། ཆུ་དེ་འདྲའི་ལྔ་རེ་དྲུག་རེ་ཅིག་བརྒལ་དགོས། ད་དེ་ད་ལྟ་ཀྲེང་གཉིས་པ་མ་སླེབས་གོང་ཆུ་དང་པོ་བརྗེ་རོགས་འོ་དེར་དེ། ད་ག་གཟབ་གཟབ་ཅིག་འཇུ་མ་ཁྱེར་གི་ར་རེད་མ། ཡ་ནི་ཡ་ཆར་པ་མང་པོ་རྒྱག་ཡིན་ན་ག་རེ་ན། ཁ་ཆེ་མི་འདུག་ཨོ་ད་འདི་ལན་འདི་ད་ལྟ་ཁ་ཁུ་ཆེ་མི་འདུག་ང་ཚོ་ཡར་འགྲོ་ཡོད་ད། འདི་ནི་ཡར་ཐག་རིང་པོ་འགྲོ་དེ། མ་ཇིབ་ལས་ལ་ཅེག་ཆེ། འདི་ལ་ཅེག་ཆེ་ད་ངས་རེ་མི་འདུག་འགྲོ་དེ་ད་ངས་མ་སྡོང་གོ་པའི། ད་ད། ད་ད་བམ་བུ་མ་ཚར་ང་ཚོ་ལམ་ཁ་པུ་ར་བཀག་ཤིག་བོད་པ་ལམ་ཁ་བཀག་དོ། བམ་བུ། ཨང་མི་ལེ། ད་ང་ཚོ་ཆུ་དང་པོ་དེ་ལིག་འོ་མ་རེད། དེ་ཆུ་དང་པོ་དེ། ཆུ་ལིག་འོ་རོ་དེ། རེད་རེད། ཁ་ཚེ་རང་ལམ་ཁ་བཟོས་མ་ཡང་ཁ་ཅི་རེད་ཡང་། ཁ་སང་ང་ཚོ་སླེབས་དུས་གང་ཆུ་འདི་ཆེན་པོ་མི་འདུག་ད། ད་ཆར་པ་རྒྱག་སར་ཆུ་འདི་ཆེན་པོ་ཆགས་ཤིག་ད་དེ། བ་བ་རེ། ཆུ་འོད་ཆེན་པོ་ཆགས་ཤིག་ཆུ་ནང་ཤོག་ཆུ་ནང་ནི། སྤེན་པ། ཆུ་ནང་ལོགས་ནས་ཤོག་རྡོ་ལ་འདི་ལྟར་ཉལ་གི་རེད་ད། ཆུ་བུ་ལ་ཚུད་ཆུ་བུ་ལ། ཆུ་འདི་ཆེན་པོ་ཆགས་ཤིག་བ་བ་རེ། འཐེན་ད། བྲག་འགྲམ་འགྲམ་སླེབས་ཚར་ད། འདི་སྒང་ལ་རི་ཨེམ་ཡོད་རེད། ཕ་ཆེ་ཆོར་ན་ནུ་མ་རི་ཡོད་དེ་ཆོར་འདུག་བ། ཆུ་ཡོད་རེད་ཆེན་པོ་ཆགས་ཤིག་ད་ད་རིང་ང་ཚོ་ལི་གེ་ཆེ་རྙེད་མ་སོང་འདུག་བ་དེ་ལ། ད་སང་ཉིན་ང་ཚོ་འདི་བྱས་རེད། ཌེམ་གཙང་མ་བཟོ་བ་འདུག་ད། ཌེམ་གཙང་མ་བཟོ་བ་མ་འགྲོ་ན་ཚ་ཞིག་འོ་ཡ་ཡ་ཡ། འདིར་ད་དེ། འོ་དེ། འདི་ལ་ཁ་ཁུ་ཆེ་མི་འདུག་དེ། ད། རང་འཇགས་བྱས་ཤིག་ད་ཡར་འགྲོ་ཡར་ཡང་། གཅིག་སྟེང་ལྕགས་སྤུས་ཞེས་པ་ཟེར། ད་ཡར་སྒང་འགྲོ་ཡར་ང་ཚོ། ཟེར་གྱི་ཡོད། ཡ་ད་ང་ཚོ་མེན་ལམ་ཁ་དེ་བཀག་ཤག་དེ། སྨྱུག་མ་པུ་ར་ཚར་འདུག་བ་དེ། བམ་བུ་པུ་ར་མར་ཚར་འདུག་ད་དེ་ལམ་ཁ་གསར་པ་བསྟན་འགྲོ་ཡ་དེ། ཡ། ལམ་ཁ་འདི་ནི་ཕར་ཡོད་རུང་ཕྱིན་ན་ནམ་རྒྱུན། བམ་བུ་པུ་ར་ཚར་དེ་དོ། བམ་བུ་པུ་ར་ཚར་ནི། བ་ཅུ་འགྲོ་དོ། དེ་བམ་བུ་པུ་ར་མར་ཚར་དེ་དོ། ཨེ་འདྲ་ཆགས་དེ་དེ། ད་ང་ཚོ་དེ་ནས་ཡར་འགྲོ་ར། ལམ་ཁ་པུ་ར་བཀག་ཤག་ད། འོ་རེད་མ། བམ་བུ་མ་ཚར་བ། ལམ་ཁ་པུ་ར་བཀག་ཤག་ད། ཧེ་ཏེ་རེ། འདི་ཁོ་ཇང་གལ་བ་འགྲོ་མེད་ན་འདི་ཡ་ས་ལ། ལམ་ཁ་པུ་ར་བཀག་ཤག་ད་ཉེ། དེ་ང་ཚོ་ཆུ་དང་པོ་དེ་ལི་གོར་ད་ང་ཚོ་ལས་ཀ་བྱ་འདུག་ག་ནི། ཨ་ཏེ་རེ། ཨ་ཚ་ཚ་ཚ། ད་ཤོ། ལམ་ཁ་པུ་ར། བམ་བུ་མ་ཚར་བ་དེ། ལམ་ཁ་པུ་ར་བཀག་ཤག་སུ་ད་ཚེ་མ། ག་ལེ་ག་ལེ་ཤོ། ཨོ་ད་དེ་འདིར་དེ། རྒྱ་གར་གྱི་ལྷ་ཤིང་ནགས་ནང་ལོགས་ལ། དེ་ཁོང་ཚོ་པུ་ཇ་བྱེད་ག་ཡོང་གི་འདུག་མཚམས་མཚམས་པུ་ཇ་བྱེད་ཁ་ལག་བཏང་བྱེད་ད་དེ། རྡོ་དང་འདི་བརྩིགས་བཞག་ད་དེ། མི་མང་པོ་དཔེ་ཡོང་གི་འདུག་ད་དེ་ང་ཚོ་ཤིང་ནགས་ནང་ལ་ཡོད་ད་པུ་ར། རྡོ་དེ། འདི་རྡོ་དེར་པུ་ཇ་བྱེད་དེ། ཨ་ཡིན་དེ་རེད། ད་དེ་ནི་ཡར་འགྲོ་བ་ད་ཤིང་ནགས་དེ། བ་ལ་ཆུ་ཁ་ཁུ་བྱེད་མི་འདུག་ད་གང་ཅེག་བྱས་འགྲོ་ཡོད་རེད། དེ་གླང་ཆེན། གླང་ཆེན་དེ། གླང་ཆེན་ཆེན་པོ་གཉིས་དེ་ཞིག་དེ། དེ། གླང་ཆེན་གཉིས་དེ་ཞིག་དེ། གཉིས་དེ། གཉིས་འདུག་དེ། གཉིས། ཨོ་འགྲོ་སོང་། གཉིས་དེ། གཉིས་འདུག་འགྲོ་སོང་། འགྲོ་སོང་འགྲོ་སོང་། ཨོ། ཡོད་ལ་ཟེར་ལང་ཡོད། འགྲོ་སོང་། དེ་ད་ང་ཚོ་ཡིན་ན་ལེ་བུ་འཛུལ་ལེ། ཕ་ཆུ་ཆུ་སྒང་ནས་པུ་ར་ལམ་ཁ་པུ་ར་ལམ་ཁ་བཅད་མི་འདུག་ན་ལེ་ནང་འཛུལ་ལེ་ད་དེ་ནས་མ་འགྲོ་ཡོད་དེ། ད་ལྟ་བ་འགྲོ་ས་ལ། དེ་ད། སྨྱུག་མ་རྙིང་པ་པུ་ར་ལུང་པ་ཡན་ལ་མ་ཚར་འདི་ལམ་ཁ་མི་འདུག་ད། ལམ་ཁ་པུ་ར་བཀག་ཤག་ད། ཨོ་ཧོ་ཧོ། སྤེན་པ། ལམ་ཁ་མི་འདུག་འདི་ག་འགྲོ་ཡ། ལམ་ཁ་པུ་ར་བཀག་ཤག་དེ། ག་ནས་བཟོས་ད། ཨ་རེ། བམ་བུ་པུ་ར་མ་ཚར་ནི། ང་ཚོ་ད་གལ་ཆེ་མི་འདུག་ག་འགྲོ། དེ་ད་གནམ་རློན་པ་ཆགས་རོགས་དེ། ལམ་ཁ་ལ་སྡིག་སྲིན་ཐུག་འདུག་དེ། ཨོ་ཧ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 ོ། དེ། རླུང་མ་ལངས་ནི་དེ། ཨོ་དེ་རླུང་ཡོད་ལངས་རེ་ཞིག་གེ། དེ། དེ། ཡོད་རླུང་ལངས་རེ་ཞིག་རླུང་ཞུ་ལངས་ཤིག་གེ། དེ། དེ། ཡོད་རླུང་ལངས་ཤིག་ཨོ་ད་ང་ཚོ་ཀྲེང་གཉིས་པ་སླེབས་འགྲོ་ཡོད་རེད་བ། འདི་འགྲམ་ལ་གླང་ཆེན་གཉིས་ཐུག་གླང་ཆེན་གཉིས། གཅིག་ད་ཡོད་ཆེན་པོ་འདུག་གཅིག་ཆུང་བ་འདུག་གཅིག་ཡོད་ཆེན་པོ་འདུག་ངས་ཕར་འགྲོ་སོང་། ཨོ། ཡོད་ཆེན་པོ་འདུག་འདུག་འདུག་གཅིག་ཨ་མ་འདི་རེད་ཤག་ཡོད་ཆེན་པོ་འདུག་གཅིག་ཨ་མ་གཅིག་སྤུ་གུ་རེད། གཅིག་སྤུ་གུ་རེད་ཤག་སྤུ་གུ་དེ་བས་སྤུ་གུ་དེ་ཆུང་ཆུང་མ་རེད་ཤག་སྤུ་གུ་དེ་ཨོ་ཆེན་པོ་འདུག་ད། འདུག་འདུག་ཨོ། གཉིས་འདུག་གཉིས། ང་ཚོ་ལམ་ཁ་འགྲོ་གི་འགྲོ་གི་རེད། ཡ་སྒང་ལ་མིག་བལྟས་པ་ལམ་ཁ་ཡ་ཡ་སྟེ་ཁོ་རང་བསྡད་རེད་ཤག་ཨ་མ་མ་འདི་ཆེན་པོ། ང་ཚོ་སྐད་རྒྱག་མེད་ཁུ་སིམ་བསྡད་བསྡད་ཡིན་པ། ཨ་ཁོ་ང་ཚོ་སླེབས་ཧ་གོ་ཡིན་ས་རེད་བ། ཁོ་མ་འགྲོ་འགྲོ་ཤག་ཨ་མ་མ་གླང་ཆེན་འདི་ཆེན་པོ་བ་བ་རེད། ཚུར་ཁ་ཁོ་ཚུར་འཁོར། འོ་འདི་ལས། ཡོད་ཡོད་ཆེན་པོ་འདུག་ག་ལས་གཅིག་འདི་ད་ཡོད་ཆེན་པོ་འདུག་ཀྱང་། ཨོ་ཧོ་ཧོ་ད་ང་ཚོ་ཆུ་རག་མ་སོང་ད་འདི་སྒང་ལ་གཅིག་ལྟ་ཡ་ཡོད་རེད་བ། འདི་སྒང་འདི་ལྟ་འདི་སྒང་འདི་མ་ལྟ་ན་ད་ང་ཚོ་ཆུ་ཆེན་པོ་དཔེ་ཆགས་འདུག་ཇ་ལི་གཙང་མ་བཟོ་ཡ་འགྲོ་ཡ་ད་སང་ཉིན། འོ་འདི་ལྟ་ཡ་མ་རེད་སྤེན་པ། རེད་རེད་རེད། བྱས་ན་ག་འདུག་བྱས་མི་འདུག་ཆུ་ཆེན་པོ་དཔེ་ཆགས་འདུག་ཡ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 ། བརྙན་ཐུང་སྟོན་གི་འདུག་ཆུ་བ་ཡིན། ཨོ་གླང་ཆེན་ཨིན་འདྲ་ཆེན་པོ་འདུག་བ་བ་རེ་སྨྱོན་པ་རེད་ཤག་ང་ཚོ་འགྲམ་འགྲམ་རེད་ད། གོམ་པ་10་འདྲ་བོ་ཞིག་རེད་རོ། གོམ་པ་10་འདྲ་བོ་ཞིག་ལ་མ་ཞིག་ཡོད་མ་རེད་ད། ང་ཚོ་མཐོང་ར་ལམ་སང་མར་རྒྱུག་འགྲོ་སོང་། ཡ་ཡ། དེ་ད་ང་ཚོ་རི་འགྲམ་འགྲམ་ལ་སླེབས་ཚར། ཡ་ཁྲག་འཐུང་དོ། ཤིང་ནགས་ཁ་ཞིག་ཏུ། དེ། ཆོ་རེ། རི་འགྲམ་འགྲམ་སླེབས་ཚར་ད། འོ་ཡ། ཨོ་ད་ང་ཚོ་མེན་ལྟ་ས་དེ་ལ་ནི་པུ་ར་འདི་རེད་ཤག་འདི་གས་བཅད་མི་འདུག་ད་ཇ་ལི་གཙང་མ་བཟོས་རེད་སང་ཉིན། ར་སྨན་པ། རེད་རེད། མི་འདུག་འདི་གས་བཅད་མི་འདུག་ད་ཡ་ས་ཡ་ཀྲེང་གཉིས་པ་དེ་སླེབས་སོང་ད། འདི་གས་བཅད་མི་འདུག་ཇོ་རེད། དཀོན་མཆོག་གསུམ་ལམ་ཁ་པུ་ར་ཨེ་འདྲ་དེ། ཚེར་མ་ཚར་ནས། ལམ་ཁ་འགྲོ་ས་སྐོར་མི་འདུག་ད་ཁྱོད་རིང་གི་ད་གེ་ག་ལེ་ག་ཕྱིན་མ་ཤི། ནོ་ཟེ། ཨ་མ་གེ། ཨ་ར་ར། མཉམ་པར་འགྲོ་ས་ཞོར་མ། ཧ་ཏེ་ར། ཚེར་མ་གཏུབ་གི་གཏུབ་གི་འགྲོ་ཡ་རེད། ལམ་ཁ་སྐོར་མི་འདུག་བ་པ་རེ། ཨ་ཚ་ཚ་ཀེ། ཨ་ཚ་ཚ་ཀེ་དཀོན་མཆོག་གསུམ། བམ་པོ་དེ་ཡོད་ཚ་བོ་འདུག་གེ། ཡོད་རེད། དཀོན་མཆོག་གསུམ། ང་ཚོ་མེན་ལམ་ཁ་དེ་པུ་ར་འགག་ཚར་ཞིག་སྟེ། བམ་པོ་ཚར་ནས་ཤོར་མ། ཡ་ཟབ་ཏུ་འདུག་ཟབ་ཏུ། ཡ་ཡ། ཆོམ་ཆོམ། ཧོ་ཟབ་ཏུ། དེ་ཙམ་དུ། ཁོང་ཚོ་ནམ་རྒྱུན་ན་འདི་ནས་ཡར་འགྲོ་བར་ད། ལམ་ཁ། ད་འདི་སྡོང་པོ་ཚར་བ། སྨྱུག་མ་ཚར་བ་འགྲོ་ས་བར་མི་འདུག་ད་འདི་ནས་ཡར་འགྲོ་རོགས་སྒང་ལ་མར། དཀར་ཆེ་རོ་ན་ལེ་ནང་མར་འཛུལ་ཅེག་བྱེད་ལེན་པ། ད་སྤེན་པ་ག་འདྲ་བྱུང་སོང་། ད་ལམ་ཁ་འཇམ་རེད། ཁྱོད་ག་རེ་གྲོད་ཁོག་དང་དབུགས་ཀྱི་ག་རེ། མ་རེད་འདི་དེ་རེད། ཀབ་ལར་དང་ཁ་བཏགས། གང་ཞིག་ལྟ་ཞོར་རེད་མ། ཨ་མ་མ་ད་ད་དེ། ཨ་མ་དེ་ཆུང་པོ་ཞིག་དེ་ཞིག་གི་ད་དེ་ང་ཚོ་མ་ཤོད་ཡོང་དུས་ཐུག་རྒྱུ་རེད་ད་དེ་ད་ད། ཨ་མ་པགས་ཅི་འདུག་དེ་ད་ད་ཆེ་བ་ད་ད་མཐོང་གི་འདུག་སྙོམས་པ་འདྲ་བོ། ཨ་ཡ་པར་ཆུང་ཆུང་ཞིག་བི་ཌིའོ་ཐུང་ཐུང་ཞིག་བཟོས་ཡིན་པ། ཨ་ཞོགས་ཀས་སུ་ཡར་འགྲོ་དུས་གསུམ་ཐུག་སོང་ད། ད་དེ་མ་ཤོད་གཅིག་ཐུག་སོང་དེ། ཡ་ད་དེ་རིང་ང་གཉིས་ཡར་འགྲོ་ར་ལས་ཀ་འགྲུབ་མ་སོང་ག་རེ་ལབ་ན་ཇ་ལི་འགག་འདུག་ཡ། ད་དེ་ནས་ཡར་མར་ཞུ་འགྲོ་གོ་བྱས་པ་ཨ་ནི་འགྲོ་དུས་སྒང་ལ་ད་ལམ་ཁ་ཏག་ཏག་མི་འདུག་ཨ་ནི་གཞུང་ནས་གླང་ཆེན་སྤུ་བྱེད་རྒྱུ་འདི་ག་ཐུག་སོང་ཨ་ལ། ཨ་ནི། ད་ལྟ་ཡར་འགྲོ་རོགས། ད་ལྟ་ང་གཉིས་ར་ཡར་འགྲོ་ཡོང་པ་ཨ་ནི། ཨ་ནི་ཁོང་ཚོའི་ཁ་ཡར་འགྲོ་ས་དེ་རིང་ད་ཟངས་མདོག་དཔལ་རི་འགྲོ་ལ་བྱས་སོང་ལ། ཨོ་རེད། ད་དེ་རིང་ང་གཉིས་རོགས་ཡ། ད་ཀྲེང་གཉིས་པ་ཟིན་མ་ཟིན་འགྲོ་ཡ། ཆུ་ཡོད་ཆེན་པོ་ཆགས་འདུག་ཨ། ཆུ་ཆེན་པོ་ཆགས་དུས་ག་ད་ཇ་ལི་འགག་ད་སང་ཉིན་སྒོ་ནས་འགྲོ་ཡ་རེད། ཇ་ལི་གཙང་མ་བཟོ་བ་འགྲོ་བ་རེད། ལགས་སོ། ད་དེ་རིང་ང་གཉིས་གོམ་པ་10་བར་དུ་ལ་རོ་གླང་ཆེན་ཐུག་སོང་བ། ངས་མཐོང་སོང་རོ། ལམ་སང་སྤེན་པ་ལ་ཡིན་པ། སྤེན་པ་ང་གཉིས་མར་རྒྱབ་ཤུགས་རྒྱབ་བྱས། གཟབ་གཟབ་བྱས་བྱས་ངས་བི་ཌིའོ་ཞིག་བསྐྱལ་པ། བི་ཌིའོ་ཐུང་ཐུང་ཞིག་དེ་ནས་མར་ཤིང་ནགས་ནང་ལ་མར་འཛུལ་འགྲོ་སོང་རོ། འདི་རྣམ་པ་ལྷན་རྒྱས་ཚོ་ཨ་ནི་དེ། ད་ང་ཚོ་དེ་རིང་བཟོས་ཐུབ་མ་སོང་། སང་ཉིན་སྒོ་ནས་འགྲོ་ཡ་ཡིན། ལགས་སོ། ཨ་ནི་ལའིཀ་ཀོ་མེན་ཤེར་འདི་བྱེད་ཤེར་དུ་བྱེད། ཡང་སང་ཉིན་གྱི་ཡང་སང་ཉིན་བི་པུ་ར་ཉིན་ཤིང་ནགས་ནང་འགྲོ་རྒྱུ་པུ་ར་སྟོན་དགོས་རེད་བ། ཡང་སང་ཉིན་སེམས་ཅན་ཐུག་སྲིད་པ་རེད། ཐུག་མ་སྲིད་པ་མ་རེད་བ། སང་ཉིན་རྒྱ་གར་གསུམ་ཞིག་ཁྲིད་འགྲོ་རེད། ཕ་གི་ཇ་ལི་གཙང་མ་འགྲེམས་དགོས་རེད། གཙང་མ་བཟོ་དགོས་རེད་ལབ་ཞུ་ཡ་ཡིན། ལགས་སོ། དེ་རིང་བརྙན་ཐུང་འདི་ག་རང་ཡིན། ལགས་སོ། ཐུགས་རྗེ་གནང་།